བོད་ལ་རང་གི་ལས་ནོ་གི་ད་གློག་འདོན་ས་ཚིགས་ཐོག་མ། བོད་ཆོལ་ཁ་གསུམ་པོ་ནང་གི་ཐོག་མ་ཡིན་ནི་རེད་ད། ད་ལྟའི་བར་དུ་ཕལ་ཆེར་ལོ་ངོ་96་དང་ཟིག་གི་ལོ་རྒྱུས་ཡོད་ནི་རེད་ད་འདི་ད། ད་འདིའི་མྱིང་ང་དོག་སྡེ་གློག་འདོན་ས་ཚིགས་ཟེར་ན། ད་འདི་འཛུགས་པ་པོ་ཟེར་ན་ཆོག་གི། འདི་གསར་བཞེངས་ནི་བོད་རང་གི་མྱི་ཟིག་རེད། དེའི་མཚན་ན་ཆི་ཟེར་གི་ན་བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་གོ་འདི་རེད། ད་བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་ཐང་ད་ངོ་མ་ར་བཤད་མྱོང་རྒྱུ་མྱོང་ང་། ད་འདི་ལྟ་བུ་ཟིག་ཡིན་ན་ལུང་ཤུར་རྡོ་རྗེ་ཚེ་བརྒྱད་ཀྱི་སྐབས་ཟེར་ན་ཆོག་གི། ད་1913་གི་ལོ་ལུང་ཤུར་རྡོ་རྗེ་ཚེ་བརྒྱད་ལ་འགོ་གཙོ་ཡོད་ད་ལས་བོད་ཀྱི་སྐུ་དྲག་གི་ཞ་ཡི་བཞི་དུ་སོང་ད་ལས། ད་རྒྱ་གར་གྱི་ད་ལས་དབྱིན་ཇིའི་རྒྱལ་ས་ལོན་ཏོན་དེ་སོང་ད་ལས། ད་རིག་གནས་སྣ་བཞི་དུ་མོ་ཙམ་སྦྱངས་ནི། ད་དེ་ཆོ་བཞི་བོ་གི་རེ་རེ་གི་ཅིག་སྦྱངས་ནོ་དུ་ཆེ་ལང་གི་ན། སྐྱི་ཕུག་པ་དབང་འདུས་ནོར་བུ་ཟེར་གོ་འདི་ཅིག་བཟོ། ད་སྦྲག་སྲིད་ཀྱི་བཟོ་ན་ཆོག་གསར་འགྱུར་གྱི་ལས་རིགས་དེ་ཅིག་སྦྱངས་ནི་རེད། དེ་གི་ཡིན་ན། ད་སྐུ་འཁོར་བ་བསོད་ནམས་མགོན་པོ་ཟེར་གོ་འདི་ཡིན་ན་བཟོ་དམག་དོན་གྱི་ལས་ཀ་དེ་ཅིག་སྦྱངས་ནི་རེད། ད་དེ་ལས་གཞན་པའི་ད་རུང་། ད་འདི་སྨིན་གྲོལ་མཁྱེན་རབ་ཀུན་བཟང་ཟེར་གོ་འདི་བཟོ་ཅག་གཏེར་བརྐོ་སོ་ར་གཏེར་ལས་ཀྱི་ཕྱོགས་དུ་མོ་ཟིག་སྦྱངས་ཡོད་ནི་རེད། དེ་འཕྲོ་ད་དེ་རིང་ང་ཚོའི་གི་ད་གློག་འདོན་ས་ཚིགས་འདི་ལས་ནོ་བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་གོ་འདི་ཧ་ར་སོང་ད། ད་བཟོ་གློག་གི་ཕྱོགས་གི་དུ་མོ་མ་སྦྱངས་ད་ལས་ཁྱེད་ར་བོད་ཡུལ་ལ་འོང་ད་ལས་གློག་འདོན་ས་ཚིགས་ཐོག་མ། ད་འདི་ལྟ་བུ་ཟིག་ཡིན་ན་བཟོ་བོད་མ་ཟད་ད་བཟོ་ཡ་གླིང་གི་ས་ཆ་ཟེར་ན་ཆོག་གི། ད་གི་ཀྲུང་གོའི་ནང་ཁུལ་ནས་ཡིན་ན་ད་ཅིག་གློག་འདོན་ས་ཁུལ་ཅིག་སྔ་ཤོས་ཆེས་སྔ་ཤོས་ཟེར་ན། ཡིན་མིན་གསལ་བོ་མི་ཤེས་ར། གང་ལྟར་ཀྱང་ཕལ་ཆེར་ཆེས་སྔ་ཤོས་ཟེར་ན་ད་མི་ཆོག་ཆ་ཆེར་མེད་པ་དུ་མོ་ཟིག་རེད། འདི་ནམ་གི་ལོ་ཟིག་ནི་ཟེར་གྱི་ན། 1925་གི་ལོ་དེ་ཡིན་ན་གསར་དུ་ད་བཟོས་ན་ཆོག་བཞེངས་ན་ཆོག་གང་ལྟར་ཀྱང་འདི་ལས་ནི་དུ་མོ་ཟིག་རེད་ཟེར་གྱི་དུང་ཟིག་རེད། ད་1925་གི་ལོ་དེ་གཞིར་བཟུང་ད་ལས་ད་ཡ་གླིང་གི་ས་ཆ་ཟེར་ན་ཆོག་གི། ད་གི་ཀྲུང་གོའི་ནང་ཁུལ་གི་ས་ཆ་མང་ཟིག་སྐབས་ཐོག་དེ་ད་རུང་གློག་ཡོད་ཀྱི་མ་རེད་འདུག་གོ། འོན་ཀྱང་འདི་ནས་བོད་གི་ཡིན་ད་གློག་འདི་ལས་ད་ལས་ད་ཕོ་བྲང་པོ་ཏ་ལ་ར་དེ་ནས་ད་ནོར་གླིང་གི་ལ་སོགས་དེའི་ནང་གློག་འཐེན་ནས་དུ་མོ་རྒྱུ་མཚན་ཟིག་རེད། རྗེས་སུ་ད་འདི་བོད་ཆུ་མ་ཡིན་ན་ཟེར་ན་ཆོག་གི། ད་འདི་ན་མོང་འདྲ་མ་བྱུང་དུས་རྒྱུ་མཚན་གི་ད་ཉམས་གི་འདྲ་མ་སོང་། ད་འདི་བཞག་བཞག་ཐོག་ད་ལ་ཁ་ཁ་ཆེ་གི་ད་ལ་ཁ་ད་འདི་སྒྲིག་ཆས་གི་མི་འདུག་ཅིག་དེ་འདྲ་འདུག་ཟེར་ཏེ། འདི་དོག་སྡེ་ད་གློག་འདོན་ས་ཚིགས་གི་རྒྱབ་ཕྱོགས་ས་ཟེར་ན་ཆོག་ད་འདི་མར་ཁོ་རྒྱབ་ཕྱོགས་ས། ས་ཆ་ན་ཆུ་ར་མེད་གི། གློག་ར་ཡོད་ཚ་མེད་གི། འོ་ཟིག་རེད། ད་རུང་ཞིག་ར་དུ་མེད་གི། ད་འདི་གི་ཅིག་ལོ་རྒྱུས་གི་དན་རྟགས་འདྲ་མོ་ཚབ་ཏུ་འཛིན་ནས་བཞག་གི་བཞག་དང་འོ་ཟིག་རེད། ཞིག་མེད་གི། ཚིག་ཀ་རྒྱག་སྟངས་ར་དེ་དེ་འོ་ད་བོད་པ་རང་གི་ཚ་ནུ་རྒྱ་སྐྱེད། ཆོག་ཚིག་བསམ་ལམ་ན་འདོད།